ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ང་ཚོས་ཉིན་ལྟར་བློ་སྦྱོང་ཚིག་བརྒྱད་མ་འདི་ཁ་འདོན་བྱེད་པ་དང་ཆབས་ཅིག་རང་གི་ཉིན་རེའི་མི་ཚེའི་ཆ་ཤས་སུ་འགྱུར་བ་བྱེད་དགོས་པར་མ་ཟད། ལྷག་པར་དཀའ་ངལ་དང་འཕྲད་དུས་བློ་སྦྱོང་ཚིག་བརྒྱད་མ་འདི་ཀློག་པ་དང་། ཁ་འདོན་བྱེད་པ། ཉམས་སུ་ལེན་པ་སོགས་གང་ཐུབ་བྱེད་དགོས། དེ་ལྟར་དངོས་སུ་ལག་ལེན་བསྟར་རྒྱུ་ཁག་པོ་ཡོད་ཀྱང་། འབད་བརྩོན་བྱས་ན་རིམ་པས་ལས་སླ་རུ་འགྲོ་ཞིང་། མ་མཐར་ཡང་རྗེས་སུ་འགྱོད་པ་མི་ཡོང་བའི་ཁྱད་པར་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།